འགྲོ་ཚུལ་རེད། ཁ་ཚིག་མ་རྒྱག་མ་རྒྱག་འགྲོ་ཚུལ་རེད། ལགས་སེ། ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། ད་དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཅིག་ནི་ཀན་ལྷོ་ནས་ཕེབས་པའི་བོད་ཀྱི་ན་གཞོན་རྡུང་ལེན་པ་ཟངས་དཀར་སྦས་དང་ང་ཚོའི་ཨ་མཆོག་ཚེ་བརྟན་གཉིས་ཡིན། རྣམ་པ་གཉིས་དགའ་སྤྲོའི་ཕོ་ཉ་ནང་ཕེབས་པར་དགའ་བསུ་ཡོད། བཀའ་དྲིན་ཆེ། ཐོག་མ་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་ཤོག་རེད། རེད། དང་པོ་ཟངས་དཀར་སྦས་ཡིན་གོ། རེད། ང་ཡིན་ན་ན་གཞོན་རྡུང་ལེན་པ་ཟངས་དཀར་སྦས་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རྡུང་ལེན་པ་ཨ་མཆོག་ཚེ་བརྟན་ཡིན། ལགས་སེ་ལགས་སེ། ད་ངས་བསམ་ན་ད་ལྟ་བརྙན་འཕྲིན་དག་གི་གྲོགས་པོ་མང་པོ་ཅིག་ལ་ཁྱོད་གཉིས་ཆ་རྒྱུས་ཡོད་རྒྱུ་རེད་བསམ་འདུག་ད་ན་ནིང་ད་ལོ་ལ་ང་ཚོའི་རྡུང་ལེན་འགྲན་བསྡུར་མང་པོ་ཅིག་ནང་ལ་ཁྱོད་གཉིས་ཞུགས་ནས་ཨང་དང་པོ་ཨང་གཉིས་པ་གི་ད་བྱ་དགའ་མང་པོ་ཅིག་ཐོབ་ཡོད་རེད། རེད། ད་ལྟ་འཁྲབ་གཞུང་གསར་པ་དེ་དཔེ་མ་སྲིད་པ་དར་ཁྱབ་ཆེ་ཚར་དེ་ཁྱོད་ཚོ་རྡུང་ལེན་དེ་ག་ས་གང་ལ་རིག་རྒྱུ་འགི་ལེ། རེད། ད་ང་ཚོས་དུས་རྒྱུན་སྒྲ་སྙན་རྡུང་ལེན་དེ་འགྲན་བསྡུར་ནང་ཞུགས་ཡོང་དུས། ད་གནོན་ཤུགས་ཡོད་རྒྱུ་རེད་ལ་རང་ལ་ཐོར་བྱ་ཡང་མང་པོ་ཅིག་ཡོད་རྒྱུ་རེད། རེད། ཨ་ནི་འགྲན་བསྡུར་ནང་ཞུགས་རྒྱུ་གི་མྱོང་ཚོར་ཅི་འདྲ་འདྲ་གི། དང་པོ་ཁྱོད་ཡིན་འདུག་སུ་ཡིན། ཆུ་ཤེར། རེད་རེད་རེད། ད་གི་ད་རྡུང་ལེན་འགྲན་བསྡུར་ཞུགས་ན་འདིའི་ཐོག་ན་ཡ། ཚིག་དང་དབྱངས་འདི་གསར་རྩོམ་གི་ལ་ཁ་ནས་ཚིག་དཀའ་ཁག་འགྲོ་ཡོད་གི། ལགས་སོ། ད་གི་ད་དཀར་སྦས་ཡིན་ན་ང་ཡིན་ན་ད་ལོ་ཆུང་དུས་ནས་སྒྲ་སྦྱངས་ཡོང་། ད་ལགས་སོ། རང་གི་ད་སོ་ནས་སྦྱངས་ནོ། རང་སྦྱོང་ནོ་ཡིན། ཨ་ཙི་དགེ་རྒན་མེད་ནས་རང་སྦྱོང་བཟོ་ཟེར་རེད། ད་རང་གི་རང་དགའ་ཕྱོགས་གི་ཐོག་ཡོང་དགའ་ཕྱོགས་གི་ཐོག་ཅིག་རང་གི་ཁྱིམ་ན་ཅིག་རྡུང་ལེན་པ་ཡོད་ལས་དུ་དུ་མོ་གི་སྦྱོང་ཡོང་ན་ར་མ་ད་དེ་དགའ་ནོ་དགའ་ཕྱོགས་ནོ་རོ། དེ་ཐོག་དེ་ཡོང་ནོ། ད་དགའ་ཤོས་དེ་ནི་དགེ་རྒན་བཟང་ཤོས་ཡིན་ཟེར་རེད། ཁྱོད་གཉིས་ལྟ་བ་དེ་ངོ་མ་དེ་འདྲ་ཡིན་ཟེར་གོ། ད་དེ་ལ་ཡོང་ན་ད་ཡར་ད་འགྲན་བསྡུར་ད་འགྲན་བསྡུར་མང་ཞིག་དགེ་རྒན་མང་བ་འཕྲད། དེ་ལ་ཡོང་ན་དེ་ནས་ད་རྡུང་ལེན་གི་དབྱངས་རྟ་ཡིན་ན་ཆོག་ཚིག་ཡིན་ན་ཆོག་ད་འགྲན་བསྡུར་མང་པོ་ཞིག་ན་དེའི་ལ་ཁ་ནས་ཙིག་གེ་དཀའ་ཁག་ཡོད་གི། ལགས་སེ། ད་ཉི་མ་ཐུང་ཐུང་གི་ནང་ད་གླུ་གཅིག་གཉིས་རེ་སྦྱང་དགོས་དུས་ཙིག་གེ་དཀའ། ངོ་མ་དེ་འདྲ་ཅིག་རེད། ད་ནི་ཐོག་ཞག་ཅི་འདྲ་གི་སོང་ཁ་བས། ད་ང་ཡིན་ན་གཅིག་གི་རྡུང་ལེན་དེ་གཅིག་དགའ་ནི་རེད། ད་གི་ད་འགྲན་བསྡུར་དེ་ཞུགས་ན་ཆི་ཟིག་དགོས་ནི་རེད། ད་ཐོབ་བྱ་ར་མང་བོ་ཟིག་ད་གི་སློབ་སྦྱོང་ཟ་མང་ཟིག་རག་གི་དགེ་རྒན་མང་རེ་འཕྲད་གི། ད་གི་ལྷག་པར་དུ་ད་ཅིག་རང་གི་འགྲན་བསྡུར་དེ་ཞུགས་ན་ད་གཙོ་བོ་ཆི་ཟིག་དགོས་ནི་རེད། མང་ཚོགས་དེ་ལ་ཡག་པ་ཟིག་ཅང་ལེན་མི་ཐུབ་གི་ར་ཐུབ་ཀྱང་མ་ཐུབ་རུང་རང་གི་ཅིག་ཞིག་སེམས་ས་མི་བཏང་གི་གླུ་ཟིག་ཡག་པ་ཟིག་ལེན་བསམ་གི། རྟ་མཆོག་ཡ་རྟ་མཆོག་ང་ཡི་ལ་རྟ་ཅང་རྫི། སེར་ཁ་ལང་ལང་ཉི་འོད་ནང་དུ་འཇུག་ན། ང་ངོ་ཉི་ཟེར་བཞིན་དུ་ས་ལ་གཏོར་ཡོང་། མིག་སྒྲ་ཐག་ཐག་ལོང་བའི་ནང་དུ་འཇུག་ན། བོང་ཙི་མདའ་མོ་བཞིན་དུ་ས་ཆེན་ཞིག་འགྲོ། ཐང་དཀར་ཡ་རྒོད་ཀྱི་གཤོག་པ་བརྐྱངས་ན་འཕུར་ཡ་ཆོ་ཡིན། གཡུ་འབྲུག་སྔོན་མོ་ཐང་ལ་བབས་ན་འགྲན་ཡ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 ་ཆོ་ཡིན། འགྲན་ཡ་འགྲན་ཡ་འགྲན་ཡ་ཆོ་ཡིན། རྟ་མཆོག་ཡ་རྟ་མཆོག་ང་ཡི་ལ་རྟ་ཅང་རྫི། དགའ་ཧྲིབ་ཀྲིག་ཀྲིག་ཆུ་ཆེན་རབ་ཁ་བརྒལ་ན། མགོ་ནག་གཡུ་འབྲུག་བཞིན་དུ་སྤྲིན་ལ་ཟུག་ཡོང་། གནམ་འབྲུག་དྭངས་དྭངས་གཡོ་བའི་རྩྭ་ཐང་བརྒལ་ན། མིག་བཞི་སྤུ་གྲི་བཞིན་དུ་མེ་ཏོག་འཐུ་འགྲོ། གངས་རི་ཡ་དཀར་པོ་རང་མདངས་འཁོར་ན་སྲུང་མ་ཡ་ཆོ་ཡིན། སྔོན་མོ་ཐང་གི་ཁ་མདོག་ བརྒྱུད་ན་རྣམ་ཤེས། རྣམ་ཤེས་རྣམ་ཤེས་རྣམ་ཤེས་ཨ་ཁྱོད་ཡིན། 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 ད་ཁྱོད་གཉིས་ཀ་ཆུང་དུས་ནས་སྒྲ་སྙན་རྡུང་ལེན་དེ་རང་སྦྱོང་བཟོ་ཟིག་རེད། ད་ལྟ་འདྲ་བྱས་ན་ད་འདི་འདྲའི་འགྲན་བསྡུར་མང་པོ་ནང་ཞུགས་རྒྱུ་གི་གོ་སྐབས་ཡོད་རྒྱུ་དེ་དཔེ་མ་སྲིད་པ་ཡག་མོ་རེད། རེད། ཨ་ནི་འཕྲིན་སྦྱོར་གསར་པ་ཡིན་ན་ད་ལྟ་དྲིལ་བསྒྲགས་བྱེད་ཟེར་གི་སྟེགས་བུ་བཟང་པོ་རེད། རེད། ཨ་ནི་ད་ལྟ་སོང་སྐབས་པའི་ཟེར་བ་ནང་བཞིན་ད་རྡུང་ལེན་ལེན་རྒྱུ་དེ་ལ་དགའ་ཚར་དུས་འགྲན་བསྡུར་ནང་ཞུགས་མང་པོ་ཅིག་ལེན་ཐུབ་ན་སེམས་དཔེ་མ་སྲིད་པ་དགའ་པོ་འགི་ཟེར། ད་ངོ་མ་དེ་འདྲ་ཅིག་རེད་བ། ངས་སོང་ནི་ཕལ་ཆེར་སོང་སྐབས་པའི་དུས་རྒྱུན་སྐད་ཆ་བཤད་རྒྱུ་དགའ་པོ་ཡོད་ས་མ་ར། ད་ངས་སྐད་ཆ་མང་བཤད་རྒྱུ་རེད་བ་ད་ང་། རྡུང་ལེན་ལེན་གི་ནི་ལེན་ལེ་ར། སྐད་ཆ་བཤད་རྒྱུ་ནི་གི་ད་རྡུང་ལེན་བླངས་དང་རྡུང་ལེན་10་ཐམ་པ་འགྲོ་ལེན་འདིར། ཡ་ཡ་ཡ། དེ་ནས་ད་འདི་འདྲའི་གི་འགྲན་བསྡུར་མང་པོ་ཅིག་ནང་ཞུགས། ཨ་ནི་བྱེད་སྒོ་མང་པོ་ཅིག་ནང་ཞུགས། ཁྱོད་གཉིས་ངོ་ཤེས་མཁན་གི་མི་ཡིན་ན་ཡང་ཇེ་མང་ནས་ཇེ་མང་རེད། ད་འདི་འདྲའི་ཤེས་འོང་དུས་ད་འགྲན་བསྡུར་མང་པོ་ཅིག་ནང་ཞུགས་འོང་དུས་གླུ་ཡིན་ན་ཡང་མང་པོ་ཅིག་ཤེས་དགོས་ཀྱི་རེད་བ། མ་གཏོགས་གླུ་ཁ་ཤས་ཅིག་ཁ་ནས་འགྲན་བསྡུར་མི་འདྲ་མཁན་ནང་ཞུགས་ཐུབ་ཀྱི་མ་རེད། ཐུབ་མི་ཐུབ། ད་ན་ནིང་ཡིན་ན་མགྱོགས་འཕྲིན་གི་ལམ་ནས་འགྲན་བསྡུར་མང་བོ་ཡོད་གི། ད་གི་དེའི་ཐོག་ནས་ད་གླུ་གསར་རྩོམ་ཡིན་ན་ཆོག་གི། གླུ་རྙིང་བ་ཡིན་ན་ཆོག་གི། དེའི་ཐོག་ནས་ཆི་ཟིག་བླངས་ན་ར་ད་ཅིག་དཀའ་ཁག་ཆེ་གི། ལགས་སོ་ལགས་སོ་ལགས་སོ། ལྷག་པར་དུ་ད་སྔོན་མ་དགེ་རྒན་རིགས་ཀྱི་གླུ་རྙིང་བ་བླངས་བཞག་ཅན་པོ་ཡིན་ན་ཞིག་ད་ཡ་མཚན་རེད་མོ། ད་ལྟ་ཡིན་ན་ད་ཅན་པོ་ཕྱིར་ར་བསྐྱར་ལེན་ལེན་རྒྱུ་ཞིག་ཡག་པ་ཟིག་ཡོང་རྒྱུ་ངོ་མ་དཀའ་མོ་ཟིག་རེད། ད་གི་ངོ་མ་ད་ལེན་རྒྱུ་དཀའ་མོ་ཟིག་རེད། ལགས་སོ་ལགས་སོ། ངོ་མ་རེད། གླུ་གསར་བ་གསར་རྐྱང་རེད་ན་ཅིག་ད་བག་ཆགས་འདྲ་རུ་སྔོན་ན་བཞག་ཡོད་ནི་མ་རེད། ད་གི་ད་ཆི་ཟིག་གོ་ནི་རེད། རང་གིས་བླངས་ན་ཡ་དེ་ར་ཅིག་ལེན་སྟངས་འདྲ་ཟིག་རེད། ད་ངོ་མ་ངོ་མ་དགེ་རྒན་ཚང་གི་ལེན་མྱོང་རྒྱུ་གི་ད་རྡུང་ལེན་འདི་སོང་ལེན་གི་ནང་ལ་དཀའ་ཁག་ཆེན་པོ་ཡོད་རེད། ཁོ་ཚང་གི་དཔེ་ཡག་པོ་ལེན་རེད་གོ། ད་ཡང་དེ་རང་གི་ཅི་ཟེར་དགོས་རེད་གོ། གསན་གཟིགས་གནང་མཁན་གྲོགས་པོ་ཚོ་གི་བློ་ལ་བབ་ཤག་ཤག་ཅིག་ལེན་གི་ནི་དཀའ་མོ་རེད་བ། ངོ་མ་དཀའ་མོ། དེ་ནི་གསར་རྩོམ་བཟོ་གི་ནི་དེ་ལས་དཀའ་རྒྱུ་རེད། དེ་ལས་དཀའ། ངོ་མ་ཚིག་གདངས། ཨ་ནི་དུས་ཚོད་ཐུང་ཐུང་ནང་ལ་གླུ་ཅིག་སྦྱོང་གི་ནི་དཀའ་མོ་ཡོད་ཀྱི་ར། དཀའ་མོ་རེད། ཞིག་དཀའ་ནི་ད། གླུ་གསར་བ་ཟིག་སྦྱོང་དགོས་ན་ཞིག་ད་དེ་ད་ད་རུང་ཡིན་ན་ཅིག་འགྲན་བསྡུར་དེ་དེ་མོ་ཞིག་ན་གླུ་ཚིག་ར་དེ་ད་ཁ་པར་ངོ་ན་ལ་ལ་གི་བཞག་གི་དུས་མེད་ནས་ལེན་དགོས། ལ་ལ་གི་བློ་བཟུང་བཞག་ནི་ར་ཡོད་གི་ར། ལྷག་པར་དུ་དོ་ཞག་ཅིག་སྟབས་བདེ་འགྲོ་ལོག་དེ་གི་ངོས་ལེན་གྱི་ན་ཡང་ཅིག་གླུ་ཚིག་ར་དེ་བློ་བཟུང་དགོས་ག། རེད་རེད་རེད། ད་དོ་ཞག་ན་ཡང་སྟབས་བདེ་འགྲོ་ལོག་དེ་ཡང་ཅིག་ཆི་ཟིག་གོ་ནི་རེད། མི་ཧྲ་གི་བསམ་གྱི་རང་གི་དེ་ཅིག་བློ་འགྲོ་བཟུང་གྱི་ན་ཅིག་ཚོར་ར་ནི་མི་ཆི་ཟིག་གི་ཐོག་ནས་ན་ར་ཅིག་ཕུན་སུམ་ཚོགས་པ་ཟིག་ཡོང་གི་བསམ་གྱི་བུ་དེ་མོ་རེད། དེ་ད་ངོ་མ་ཡིན་དང་ཡིན་རེད། ཁྱོད་ཚང་དེ་ནས་འགྲན་བསྡུར་དེ་ཚང་ཡུལ་དངོས་ནས་གཏོང་དགོས་གི་རེད། ཨོ་དགོས་ནི། ད་ཡུལ་དངོས་འགྲན་བསྡུར་དེ་གཏོང་ན་ད་རང་གི་རོགས་པ་འདྲ་གཏོང་ནི། ད་རམ་འཁྲོལ་ཡེད་ནི། ད་ལག་ཁྲེལ་ལང་སྐོར་ནི་ཅན་པོ་ཡ་རང་གི་རོགས་པ་དེ་ཕྱོགས་ནས་ཡ་རོགས་པ་མང་དགོས། ད་སྒྲ་ཁུར་མི་གཏོང་ན་ར། དེ་མོ་དེ་མོ་ཟིག་མི་ཉན། ད་དེ་ར་ཅིག་ཁུར་གི་རམ་འདེགས་འགྲོ་རྒྱབ་ན་ཅིག་ཅིག་གོ། རེད་རེད་རེད། ད་ཁྱོད་ཚང་ལོ་ཆུང་ཚང་གི་དུས་རབས་གསར་པའི་གི་གོམ་འགྲོས་དང་བསྟུན་ནས་རྡུང་ལེན་དེ་ཚང་ཡང་ད་ངོ་མ་རོལ་མོ་གི་རམ་འདེགས་དེ་ཚང་ཕུན་སུམ་ཇེ་ཚོགས་འགྲོ་བཞིན་གི་ལེ། རླུང་སེར་བའི་ཕྱོགས་མི་གཅིག་རུང་། ཆར་སིམ་མའི་འབབ་ཕྱོགས་གཅིག་འདྲ་རེད། ནང་ན་རྫི་འགྲོ་ཕྱོགས་མི་གཅིག་རུང་། ཞེ་ཐོག་སའི་འཇིག་རྟེན་འདྲ་ཡི་འདྲ་ཡིན་ནི། ཞེ་ཐོག་སའི་འཇིག་རྟེན་འདྲ་ཡི་འདྲ་ཡིན་ནི། འབྲི་ཐུབ་མི་དཔེ་ཁ་མི་གཅིག་རུང་། ཞོ་འོ་མའི་མངར་ཁ་གཅིག་འདྲ་རེད། ནང་བཟའ་བའི་ སྐྱེ་འཆི་མི་གཅིག་རུང་ཡེ། ཕྱི་བདེ་བའི་བདེ་སྡུག་འདྲ་འདྲ་ཡིན་ནི། ཕྱི་བདེ་བའི་བདེ་སྡུག་འདྲ་འདྲ་ཡིན་ནི། ད་རིང་འདྲ་བྱས་ན་ང་ཚོས་ཁྱེད་རྣམ་པ་གཉིས་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་དགོང་ཚོགས་ནང་ལ་ཐེངས་དང་པོ་གདན་འདྲེན་ཞུས་ནས་རྡུང་ལེན་ལེན་ལེ་རེད། རེད་རེད། ཨ་ནི་ཁྱོད་གཉིས་ཀྱི་གླུ་དབྱངས་དེ་ད་རེས་མཉམ་ལེན་རེད་བ། རྡུང་ལེན་དེ། རེད་རེད་རེད། ཐེངས་དང་པོ་མཉམ་ལེན་བྱེད་ལེ་ཡིན་ཁྱོད་གཉིས། ཐོག་དང་པོ་མཉམ་ལེན་ད་ཕལ་ཆེར་ཡིན་རྒྱུ་མ་རེད། ང་གཉིས་སྔོན་ཆད་ཨ་མདོ་བརྙན་འཕྲིན་ཁང་ཚང་གི་ཐོག་མཉམ་ལེན་ཡོད་ནི་རེད། དེ་མི་འདི་གཞན་པ་རེད། ང་གཉིས་མཉམ་ལེན་རེ་ཡོད་ནི་རེད། ད་གི་ང་གཉིས་ན་ད་རྒྱུན་དུ་ས་ཕྱོགས་གཅིག་ན་བསྡད་བཞག་ནི། ད་མཉམ་ལེན་རྒྱུ་གོ་སྐབས་རྒྱ་མོ་དུ་མང་ནི་ཞིག་ལགས་སེ་ལགས་སེ་ལགས་སེ། ཅི་འདྲ་འདྲ་འདུག་ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ཐོག་ལ་རྡུང་ལེན་ལེན་ན། ད་ལྟ་འདི་ཁམས་པའི་བརྙན་འཕྲིན་ཁང་ཐེངས་དང་པོ་རེད། རེད་རེད། དེ་ན་ད་སང་ཡང་ང་གཉིས་ཀ་དགའ་ཡོད་པ་ཟིག་ང་ཆུ། གནའ་གྲོགས་ཚོ་རྒན་པ་ཚོ་རྒན་པ་རྣམ་པ་ཚོ་ལ་མཉམ་དུ་ང་གཉིས་ཀ་ཁམས་པའི་བརྙན་འཕྲིན་གི་ལོ་གསར་དགོང་ཚོགས་འདི་ཞིག་ཐུབ་ནོ་ང་གཉིས་ཀ་སོང་ན་གཟི་བརྗིད་དང་ལགས་སེ། དགའ་སྤྲོ་ཟིག་ལགས་སེ། རྒན་རྣམ་པ་དང་ད་ཐེངས་འདི་ཁམས་པའི་བརྙན་འཕྲིན་ཁང་གི་ཐོག་ང་གཉིས་ཀ་ཞུགས་ཐུབ་ནོ་ཞིག་རང་རང་ཡིན་ན་ཞིག་སེམས་ན་དགའ་བོ་བྱུང་ཡོད། ད་གི་ལྷག་པར་དུ་རྒན་རྣམ་པ་དང་ལྷན་དུ་ཡོང་ན་དུས་ཐོག་ན་ཞིག་ཁོང་ཚོ་སློབ་སྦྱོང་ཡེད་རྒྱུ་མང་ང་རག་གི། དེ་ངོ་མ་བཤད་དུས་ད་གི་ད་ཐེངས་ཡིན་ན་གནའ་གྲོགས་ཚོ་གི་ཁུ་ཆུ་གྲོགས་པོ་ཚོ་ཟིག་གླུ་ཟིག་ཆེར་ཐོན་འདུག་དུས་ཐོག་ང་གཉིས་ཀྱི་འཛོམས་པོ་གཞིས་ལ་ཁུག་ཡོད། འདི་རྡུང་འདི་ང་གཉིས་ཀྱི་ད་ཐེངས་མཉམ་ལེན་ནས་ཡོང་དུ་མ་ཟིག་རེད་རེད་རེད། ད་ངོ་མ་རྡུང་ལེན་དེ་འདྲ་བྱས་ན་དཔེ་མ་སྲིད་པ་སྙན་པོ་ཡོད་དེ། ཨ་ནི་དེ་རིང་གོ་སྐབས་འདི་དང་བསྟུན་ནས་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཁྱོད་གཉིས་ལོ་གསར་སྤྲོ་ཚོགས་ཐོག་ལེན་པའི་རྡུང་ལེན་འདི་བྱིན་པ་ར། ཡ། ཡ། བཀའ་དྲིན་ཆེ། བཀྲ་ཤིས་རྟགས་བརྒྱད་རི་མོ་གང་བ་བོད་ལ་འཛོམས་ཡོད། རྟགས་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད། རྟགས་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད། སོ་ཡ་ལ་སོ་ཡེ། འཛོམས་པ་ཡིན་མོ་ལ་ཡེ། རྟགས་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད། འཛོམས་པོ་གཞིས་ལ་ཁུག་ཡོད། མཐུན་པ་སྤུན་བཞིའི་ཤ་ཡང་ཡོད། ཁ་བ་ཅན་ལ་འཛོམས་ཡོད། ཞི་བདེའི་དབྱངས་ལ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད། ཞི་བདེའི་དབྱངས་ལ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད་ལེ། སོ་ཡ་ལ་སོ་ཡེ། འཛོམས་པ་ཡིན་མོ་ལ་ཡེ། ཞི་བདེའི་དབྱངས་ལ་འཛོམས་པའི་འཛོམས་པོ་གཞིས་ལ་ཁུག་ཡོད། འཛོམས་པོ་གཞིས་ལ་ཁུག་ཡོད་ལེ། ཚེ་རིང་རྣམ་དྲུག་རི་མོ། ཚེ་ཡང་བོད་ལ་འཁོར་ཡོད། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞིས་ལ་ཁུག་ཡོད། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞིས་ལ་ཁུག་ཡོད། སོ་ཡ་ལ་སོ་ཡེ། འཛོམས་པ་ཡིན་མོ་ལ་ཡེ། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞིས་ལ་ཁུག་ཡོད། འཛོམས་པོ་གཞིས་ལ་ཁུག་ཡོད་ལེ། འཛོམས་པོ་གཞིས་ལ་ཁུག་ཡོད་ལེ། གོ་སྐབས་བཙལ་ནས་ལྷན་འཛོམས་ཐེངས་གཅིག་བྱེད། ང་ཚོ་ལྷན་དུ་འཛོམས་ནས་ཕྱིར་དྲན་ཐེངས་གཅིག་བྱེད། ང་ཚོ་ཡོང་སའི་ལམ་ལ་ཕྱིར་མིག་ཐེངས་གཅིག་ལྟ། ང་ཚོ་འགྲོ་སའི་རི་ལ་རྒྱང་མིག་ཐེངས་གཅིག་འཕེན། གྲོགས་པོ་ཚོ། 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 དེ་ནི་མི་ཚེ་ལ་རིན་ཐང་ལེན་སྟངས་ཤིག་ཡིན། དེ་ནི་མཛའ་བརྩེ་ལ་བྱི་དོར་བྱེད་སྟངས་ཤིག་ཡིན། གྲོགས་པོ་ཚོ། གྲོགས་པོ་ཚོ། ཧེ་གྲོགས་པོ་གྲོགས་པོ་ལ་ཚོ་ཡེ། གྲོགས་པོ་ཚོ། ཚོང་རའི་ནང་ན་འགྲན་རྩོད་དགོས་ཀྱང་། ང་ཚོས་དུས་ཚོད་བཙལ་ནས་ལྷན་འཛོམས་ཐེངས་གཅིག་བྱེད། ང་ཚོ་ལྷན་དུ་འཛོམས་ནས་སྨོན་ལམ་ཐེངས་གཅིག་འདེབས། ང་ཚོས་ལོ་རབས་90ར་ཕྱིར་མིག་ཐེངས་གཅིག་བྱེད། ང་ཚོས་མཛའ་བརྩེའི་ཐོ་ཞིག་སླར་ཡང་ཐེངས་གཅིག་སྒྲིག། གྲོགས་པོ་ཚོ། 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 དེ་ནི་མི་ཚེའི་སྐྱོ་བ་སེལ་སྟངས་ཤིག་ཡིན། དེ་ནི་གྱེས་བྲལ་ལ་ཁ་གསབ་བྱེད་སྟངས་ཤིག་ཡིན། གྲོགས་པོ་ཚོ། གྲོགས་པོ་ཚོ། ཧེ་གྲོགས་པོ་གྲོགས་པོ་ལ་ཚོ་ཡེ། སྔོན་མ་ཨ་མདོ་བརྙན་འཕྲིན་ཁང་གིས་སྤེལ་བའི་ཟེར་གི་ར་བོད་ཀྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་དྲུག་པ་ནང་ལ་སོང་སྐབས་པའི་ཨང་དང་པོ། རེད་རེད། སྐབས་དྲུག་པ་ནང་ལ་ཨ་མཆོག་ཚེ་བརྟན་ཡིན་ན་ཨང་གཉིས་པ། སྐབས་ལྔ་པ་ནང་ཨང་གསུམ་པ། རེད་རེད། ད་ཨང་དང་པོ་གཉིས་པ་གསུམ་པ་ཚང་མ་ཁྱོད་གཉིས་ཕར་ལན་བརྒྱབ་བྱས་ཟེར་ལེ། རེད། ངོ་མ་ད་ད་ལྟ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ཡིན་ནའང་འདྲ། ད་དགེ་རྒན་དེ་ཚོ་ཡིན་ནའང་འདྲ། ཁྱོད་ཚོ་ན་གཞོན་གྱི་རྡུང་ལེན་པ་འདི་ཚོ་ལ་རེ་བ་ཆེན་པོ་ཅིག་བཅངས་ཡོད་རེད། ཨ་ནི་དེ་འདྲའི་བྱས་ཡོང་དུས་ཁྱོད་ཚོ་གི་ཕྲག་ལ་བབས་རྒྱུ་གི་ལས་འགན་དེ་ཡང་ལྗིད་མོ་ལྗིད་མོ་ཅིག་རེད། རེད། ཨ་ནི་ངོ་མ་མ་འོངས་པ་ལ་རྡུང་ལེན་གྱི་ཕྱོགས་ནས་ཅིག་འཆར་གཞི་འདྲ་ཨེ་ཡོད། ད་མ་འོངས་པ་ད་རང་གི་རྡུང་ལེན་གྱི་གསར་རྩོམ་གྱི་ཕྱོགས་ནས་རྡུང་ལེན་ཡག་པ་རེད། རྒྱ་ཆེ་བའི་ལྟ་མཁན་རྣམ་པ་ཅིག་ལེགས་སྐྱེས་ཟིག་འབུལ་རྒྱུ་དེ་ད་རང་གི་ནི་གི་གཞས་ཡག་པ་རེ་ལེན་རྒྱུ་དེ་རང་གི་ཁེ་ཕུགས་བསམ་རོ་དེ་ཞིག་ལགས་སེ་ལགས་སེ། ལྷག་པར་དུ་ད་ཆ་དགོན་ནས་རང་གི་ཕྲག་གི་འགན་འཁྲི་འདྲ་མོ་ཞིག་ད་ཅིག་གཅིག་ཟིག་གཏོང་ལོང་དང་གཉིས་ཟིག་གཏོང་ལོང་དུས་རང་གི་རང་གི་ཅིག་ཟིག་ད་ཅིག་ང་འགན་འཁྲི་ཟིག་ཡོད་ད་བསམ་ནས་ད་གི་དུས་ཐོག་ཞིག་གི་ཤུགས་འདྲ་བོ་ཞིག་རྒྱག་གི། ལགས་སེ། རང་ང་ཅིག་བརྩམས་ཆོས་ཟིག་ཧད་བཏང་ན་ཆོག་ནི་དེ་མོ་ཟིག་མ་རེད། ལྷག་པར་དུ་ད་ཅིག་ཚིག་ཡིན་ན་འདྲ་གི་དབྱངས་ན་འདྲ་གི་ཅིག་སོ་སོ་ཚིག་ཟིག་ད་རང་གི་ཚོགས་གི་ཞིག་གྲ་སྒྲིག་ནང་ཞིག་ཅིག་ཡེ་དགོས་བསམ་ཞིབ་པོ་ཞིག་དེ་མོ་ཟིག་ད་གི་ལྷག་པར་དུ་སློབ་སྦྱོང་ར་མང་བའི་གོ། ལགས་སེ་ལགས་སེ། ངོ་མ་ཅན་གི་ད་དེ་འདྲ་རེད། ད་ལྟ་དུས་རབས་གསར་པ་ནང་ལ་ང་ཚོ་ད་ལས་གནས་གང་དང་གང་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་སློབ་སྦྱོང་ཅིག་མ་བཟོ་ན་ངོ་མ་རྗེས་ལ་ལྷག་ནས་ཡ་སྔོན་ལ་གཞི་མི་ཆད་འདུག་གོ། རེད། སློབ་སྦྱོང་བཟོ་རྒྱུ་གི་མཚམས་བཞག་ཉན་ཉན་པ་ནི་ཁྱོད་ཕལ་ཆེར་དེ་ན་ལྷག་འགྲོ་ལེ། དེ་གི་ངོ་མ་སློབ་སྦྱོང་བཟོ་རྒྱུ་དེ་ཡང་དཔེ་མ་སྲིད་པ་གལ་ཆེན་པོ་རེད། རེད། ད་ཁྱོད་ཚོ་འདྲ་ཅིག་ཡིན་ན་ངོ་མ་ཨ་མདོ་གཞུང་འདྲ་ཅིག་ན་རྡུང་ལེན་གི་རིག་གནས་གི་ཁོར་ཡུག་དེ་དཔེ་མ་སྲིད་པ་གཏིང་ཟབ་པོ་རེད། རེད། ཨ་ནི་ཁྱོད་གཉིས་ཀྱི་ཤེས་དང་མ་ཤེས་གཉིས་ཀྱི་བར་དུ་ནི་ཁྱོད་གཉིས་ལ་ཁོར་ཡུག་དེ་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་པ་དེ་ངོ་མ་བཤད་མ་དགོས་པ་རེད་བ། རེད། ད་ལྟ་ཟེར་རེད། ལོ་13་14་གོང་ནས་རང་གི་རང་སྦྱོང་བཟོ་ནས་སྒྲ་སྙན་རྡུང་ལེན་དེ་ཤེས་འོང་ཟེར་རེད། རེད། ད་དེ་ཡིན་ན་ཡང་ཁོར་ཡུག་ཅིག་དགོས་རེད་མ་གཏོགས་ཡང་ཁོར་ཡུག་དེ་མེད་ན་ཡང་སློབ་སྦྱོང་བཟོ་རྒྱུ་གི་མོས་པ་ད་དེ་འདྲ་ཡོད་མ་རེད་བ། རེད་རེད། ལགས་སེ་ལགས་སེ། ད་འུ་ཚོ་ནང་ནས་ཁ་བརྡ་མང་པོ་ཅིག་བྱས་ཏེ་ཨ་ནི་གཤམ་ལ་ང་ཚོའི་གྲོགས་པོ་ཚོ་ལ་ཁྱོད་གཉིས་ཀྱི་རྡུང་ལེན་ཅིག་འབུལ་རེད་བ། ཡ་རེད། ཡ་རེད། བཀའ་དྲིན་ཆེ། རེད། ད་ཁྱོད་གཉིས་འགྲན་བསྡུར་མང་པོ་ཅིག་ནང་ཞུགས། རྡུང་ལེན་མང་པོ་ཅིག་ལེན་ཡོད་རེད། རེད། ཨ་ནི་ད་ལྟ་ཟེར་ན་སང་ཀ་བེ་གི་སྐད་ཆ་བཤད་ལེ་དང་གླུ་ཅི་ཟེར་ཕར་ལེན་གོ་ནི་དགའ་སེ་མ་རེད། དེ་ནི་མཚམས་འདི་ནས་ཁྱོད་གཉིས་ཡང་མཉམ་ལེན་ཅིག་གྲོགས་པོ་ཚོ་ལ་འབུལ་ན། རེད་རེད། བཀའ་དྲིན་ཆེ། དེ་ན་ང་གཉིས་ཀྱིས་ དགའ་བའི་ཡར་འགྲོ་ཞེས་པའི་རྡུང་ལེན་ཟིག་ལེན་རྒྱུ་ཡིན། ཡ་ཡ་ཡ། ད་གླུ་ལེན་ལེ་རེད་གོ། ཡ་ད་ཡིན་གོ། ལགས་སེ་ལགས་སེ་ལགས་སེ། ད་ར་ཅི་ཟིག་ཕི་ལན་ཡག་གི་ལེ་མེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། དུས་ཚོད་ཀྱི་དབང་གིས་ཕལ་ཆེར་ང་ཚོའི་ལེ་ཚན་ཡང་འདི་ནས་མཚམས་བཞག་རེད་དེ། རེད། ལེ་ཚན་འདི་བརྒྱུད་ནས་ཀན་ལྷོ་ནས་ཕེབས་པའི་ང་ཚོའི་ན་གཞོན་གྱི་རྡུང་ལེན་པ་སྲོང་དཀར་དཔལ་དང་ཨ་མཆོག་ཚེ་བརྟན་གཉིས་ཀྱིས། ད་རྡུང་ལེན་ཅི་འདྲའི་སློབ་སྦྱོང་བཟོ་ཟིན། འགྲན་བསྡུར་ནང་ཅི་འདྲའི་ཞུགས། བྱ་དགའ་ཅི་འདྲའི་ཐོབ། ད་འདིའི་སྐོར་ནས་ངོ་མ་རྒྱུས་ལོན་མང་པོ་ཅིག་བྱུང་སོང་། ད་འདི་འདྲའི་གི་ན་གཞོན་འདི་ཚོ་སྲོལ་རྒྱུན་གྱི་རིག་གནས་འདི་ཚོ་འདི་འདྲའི་རྒྱུན་འཛིན་དར་སྤེལ་བྱེད་འོང་རྒྱུ་དེ་མཐོང་ཡོང་དུས་ངོ་མ་ང་ཚོ་ཡིན་ན་ཡང་སེམས་པ་དཔེ་མ་སྲིད་པ་དགའ་དགོས་པ་ཅིག་རེད་གི་བསམ་འདུག་ཨ་ནི་ད་ལེ་ཚན་གྱི་མཇུག་མཐར་ཁྱེད་གཉིས་ལ་གྲོགས་པོ་ཚོ་ཅི་ཤེས་རྒྱུ་ཨེ་ཡོད། རེད། དེ་ན་ངས་འདི་ནས་དགའ་སྤྲོའི་ཕོ་ཉ་ལེ་ཚན་འདི་བརྒྱུད་དེ་རང་གི་དྲིན་ཆེན་ཕ་མ་གཙོ་བྱས་པའི་དགེ་རྒན་དང་ད་རང་ལ་རྒྱབ་སྐྱོར་ཡོད་མཁན་ཚང་མ་ལ་འདི་ནས་ངས་བཀའ་དྲིན་ཆེ་ཞེས་བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཡ། ཨ་མཆོག་ཚེ་བརྟན་ཡིན་གོ། བཀའ་དྲིན་ཆེ། ད་གི་ང་རང་གི་མཚོན་ན་ཡ་རྡུང་ལེན་གི་ལམ་ཁ་འདི་ནས་བཀའ་དྲིན་ཞུ་ས་ཡིན་ན་རང་གི་དྲིན་ཆེན་ཕ་མ་གཉིས་ཀྱིས་ང་འདིའི་རྡུང་ལེན་གི་ཕྱོགས་གི་རྒྱབ་སྐྱོར་མང་ཞིག་བཀའ་དྲིན་དུ་ཆེ། དེ་མི་ཚད་གི་ད་དགེ་རྒན་རྣམ་པ་དང་། དེ་མི་ཚད་གི་རང་གི་ཡ་མདོ་དབུས་ཁམས་གསུམ་གི་རྡུང་ལེན་པ་ཚང་མ་ལ་འདི་ནས་བཀྲ་ཤིས་བདེ་ལེགས་ཞུ། ལགས་སེ་ལགས་སེ། རེད། ད་ངོ་མ་ང་ཚོ་མི་ཚེ་གཅིག་ནང་ལ་བཀའ་དྲིན་ཞུ་དགོས་ས་ཧ་ཅང་ཧ་ཅང་མང་པོ་རེད། ཡིན་ན་ཡང་ད་རང་གི་རྡུང་ལེན་དེ་རང་གི་དགའ་ཕྱོགས་དེ་ཡག་མོ་ཅིག་ད་རྒྱུན་འཛིན་དར་སྤེལ་བྱེད་ཐུབ་ན་ཁོ་ཚང་ལ་བཀའ་དྲིན་ཞུ་བྱེད་གི་ལས་བྱེད་ཡག་ཤོས་དེ་རེད་བསམ་འདུག་ལགས་སེ། ཡ། གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། མཇུག་མཐར་ཁྱོད་གཉིས་ཀྱི་བྱ་བ་ཚང་མ་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་གོ། བཀའ་དྲིན་ཆེ། ལགས་སེ། ཨ་ནི་རྗེས་མ་ཡིན་ན་ཡང་ཁྱོད་གཉིས་ཀྱི་ཆེད་སྒྲིག་ཟེར་དེ་ཕུལ་ཚར་དུས་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཡང་བསྐྱར་ཕེབས་པ་དགའ་བསུ་ཡོད། བཀའ་དྲིན་ཆེ། ཡ། ལགས་སེ། ཡ། གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་འདི་ཙམ་ཡིན། ད་ཚང་མ་ཚེ་རིང་། འཛོམས་པའི་འཛོམས་པོ་ཞེ་ལ་ཀི་ཡོད། འཛོམས་པོ་ཞེ་ལ་ཀི་ཡོད་ལེ། ཚེ་རིང་རྣམ་དྲུག་རི་མོ། ཚེ་ཡང་བོད་ལ་འཁོར་ཡོད། ཚེ་ཡི་དར་ཐག་རིང་བའི་འཛོམས་པོ་ཞེ་ལ་ཀི།